བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་གཞུང་མང་གིས་གདན་ཞུ་གསོལ་འདེབས་ཞུས་པ་ལྟར། རེས་གཟའ་ཉི་མའི་ཉིན་མོ་ཐའེ་ཝན་ཡུལ་གྱི་ནང་ལ་ཞབས་སོར་དུ་འཁོད་དེ། ཡུལ་དེའི་ནང་ལ་རང་བཞིན་འབྱུང་བའི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་གསོན་པོར་འཚོ་གནས་ཚོ་ལ་སེམས་གསོ་སྐྱབས་འཇུག་གི་ཆོས་ཕྱོགས་ཀྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་བཞིན་པ་རེད། ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ་ཐའེ་ཝན་གྱི་ནང་ལ་མི་ལོ་50་ཙམ་གྱི་ནང་ལ་རང་བཞིན་འབྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བྱུང་བའི་རྗེས་སུ། ཐའེ་ཝན་གཞུང་མང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱབས་འཇུག་གསོལ་འདེབས་ཞུས་དོན་ལྟར། རེས་གཟའ་ཉི་མའི་ཉིན་མོ་ཏའོ་ཡུན་གནམ་ཐང་དུ་བོད་ཀྱི་ཆས་གོས་གཟབ་མཆོར་སྤྲས་པའི་བོད་མི་དང་ཐའེ་ཝན་གྱི་མི་མང་བརྒྱ་ཕྲག་གིས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ཏེ་སྤྲོ་སེམས་འཁོལ་བའི་ངང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བཅར་ཞུས་ཡོད་པ་དང་། གནམ་ཐང་དུ་ཐའེ་ཝན་གྱི་ནང་ལ་གོང་ས་མཆོག་གི་སྐུ་ཚབ་ཟླ་བ་ཚེ་རིང་ལགས་དང་། དེ་བཞིན་ད་རེས་གོང་ས་མཆོག་གདན་ཞུ་གནང་མཁན་གཙོ་བོའི་གྲས་ཀའོ་ཞིང་གྲོང་ཁྱེར་གྱི་སྤྱི་ཁྱབ་ལྕམ་ཁྲེན་ཆུའེ་གཙོས་པའི་གཞུང་འབྲེལ་མི་སྣ་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་སྲིད་འཛིན་མ་དབྱིང་ཅུ་ཡིས་བོད་ཀྱི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་གྱི་ནང་ལ་གདན་ཞུ་གནང་རྒྱུའི་ཐག་གཅོད་གནང་བ་དེ་ལ་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། 中国国民党副秘书长张荣恭昨天。 ད་རེས་གོང་ས་མཆོག་གི་ཆིབས་བསྒྱུར་འདི་ཡིས་རྒྱ་ནག་དང་ཐའེ་ཝན་གྱི་དབར་ཉེ་ལམ་མཐུན་སྒྲིལ་ཇེ་བཟང་དུ་འགྲོ་བཞིན་པ་དེར་གནོད་སྐྱོན་དོ་ཕོག་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། ཐའེ་ཝན་གྱི་ནང་ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ་ལྷོ་ཕྱོགས་མངའ་ཁུལ་དུ་རྒྱ་མཚོའི་རླུང་དམར་གྱིས་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་འོག་ཡུལ་མི་700་ལྷག་ཙམ་གྱི་ཚེ་སྲོག་ཤོར་བ་དང་། དེ་བཞིན་ཆུ་ལོག་དང་ས་རུད་ཀྱི་གནོད་འཚེའི་འོག་ལ་ས་ཞིང་དང་ཁང་དངོས་གཏོར་བཤིག་སོགས་ཀྱི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ། ཕྱི་ཚེས་26་གི་ཉིན་མོ་ད་རེས་འབྱུང་བའི་གནོད་འཚེ་ཕོག་ཡུལ་གྱི་ས་གནས་རྫོང་སྡེ་བདུན་གྱི་འགོ་ཁྲིད་རྣམས་ཀྱིས་ཐུན་མོང་གསལ་བསྒྲགས་ཤིག་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་གྱི་ནང་ལ་གདན་ཞུ་གསོལ་འདེབས་ཞུས་དོན་ལྟར། ཐའེ་ཝན་གྱི་སྲིད་འཛིན་མ་དབྱིང་ཅུ་ཡིས་ཀྱང་༸གོང་ས་མཆོག་ཐའེ་ཝན་གྱི་ནང་ཕེབས་རྒྱུར་བཀའ་འཁྲོལ་གནང་ཡོད་པ་རེད། དེར་བརྟེན་ད་རེས་ཐའེ་ཝན་གྱི་ནང་ལ་རང་བཞིན་འབྱུང་བའི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ལ་བསྔོ་སྨོན་དང་། གོད་ཆག་གི་དཀའ་སྡུག་འོག་འཚོ་གནས་ཚོར་གདུང་སེམས་མཉམ་སྐྱེད་དང་ཐུགས་སྨོན་སྐྱབས་འཇུག་གནང་རྒྱུའི་ཆེད་དུ་ཐའེ་ཝན་གྱི་ནང་ལ་ཞབས་སོར་འཁོད་པའི་སྐབས། ༸གོང་ས་མཆོག་གིས་གང་ཉིད་ཀྱི་ཆིབས་བསྒྱུར་འདི་ནི་ཆོས་ཕྱོགས་དང་འགྲོ་བ་མིའི་བརྩེ་དུང་གི་ངོ་བོ་ལྡན་པ་ཞིག་ཡིན་ཞེས་གསལ་བརྗོད་གནང་ཡོད་པ་རེད། ༸གོང་ས་མཆོག་གིས། Wherever I go, no political གང་ཉིད་ཀྱི་གཟིགས་སྐོར་འདི་ནི་སྲིད་དོན་གྱི་རང་བཞིན་ལྡན་པ་ཞིག་མ་ཡིན་ཞེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་ཡུལ་གྲུ་གང་དུ་ཕེབས་ཀྱང་སྲིད་དོན་གྱི་དམིགས་ཡུལ་གང་ཡང་མེད་པ་དང་། ཆོས་ཕྱོགས་དང་ཤེས་རིག་གི་མཛད་དོན་ཁོ་ནའི་སླད་ཕེབས་ཀྱི་ཡོད་ཅེས་དང་། ད་རེས་དམིགས་བསལ་འགྲོ་བ་མིའི་བརྩེ་དུང་གི་ངོ་བོའི་ཐོག་ནས་ཕེབས་ཀྱི་ཡོད་ཅེས་གསལ་བཤད་གནང་ཡོད་པ་རེད། Only spiritual and education, and now this time humanitarian. འོན་ཀྱང་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་ཐའེ་ཝན་དང་བོད་ཀྱི་ཐོག་ལ་སྲིད་དོན་གྱི་ལྟ་ཚུལ་ལངས་ཕྱོགས་འཛིན་སྟངས་དེ་ལ་ལོ་རྒྱུས་ཀྱི་འབྱུང་ཁུངས་འདྲ་མཚུངས་ལྟ་བུ་ཞིག་ཡོད་པ་དང་། བོད་ཀྱི་ཐོག་ལ་ད་ལྟ་དབང་བསྒྱུར་བྱེད་བཞིན་ཡོད་ཀྱང་། ཐའེ་ཝན་དེ་ཡང་རྒྱ་ནག་གི་ཆ་ཤས་སུ་གཅིག་སྒྲིལ་བྱེད་རྒྱུར་འབད་བརྩོན་ལྷོད་མེད་བྱེད་བཞིན་པར་བརྟེན། ཉེ་ལམ་ཐའེ་ཝན་གྱི་སྲིད་འཛིན་མ་དབྱིང་ཅུ་གི་སྲིད་གཞུང་གི་འོག་ལ། རྒྱ་ནག་སྐམ་ས་དང་ཐའེ་ཝན་གྱི་དབར་ལ་གཙོ་བོ་དཔལ་འབྱོར་གྱི་ནང་ལ་ཉེ་འབྲེལ་ཇེ་ཆེར་འགྲོ་བཞིན་པའི་འགྱུར་འགྲོས་ཀྱི་གནས་སྟངས་འདིའི་ནང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་ཆིབས་བསྒྱུར་ཐེངས་གསུམ་པ་འདི་ཡིས། འབྲེལ་ཡོད་ཕྱོགས་ཚང་མར་སྲིད་དོན་གྱི་གོ་དོན་དང་དོགས་པ་རྣམ་རྟོག་གི་ཚོར་སྣང་འདྲ་མིན་ཞིག་ཡོང་རྐྱེན་བྱེད་སྲིད་པ་དེ་ནི་ཐོན་མི་སྲིད། དེ་ལྟར་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་ལྷོ་ཕྱོགས་གྲོང་ཁྱེར་ཀའོ་ཞིང་གི་ནང་ཕེབས་འབྱོར་གྱི་སྐབས་སུ། ཐའེ་ཝན་གྱིས་རྒྱ་ནག་སྐམ་ས་དང་འབྲེལ་ལམ་འཛིན་རྒྱུ་གལ་ཆེན་པོ་ཡིན་ཀྱང་དམངས་གཙོའི་ལམ་ལུགས་གཅེས་འཛིན་བྱེད་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། That most important, you achieve democracy. གལ་འགངས་ཆེ་ཤོས་སུ་ཁྱེད་ཚོས་དམངས་གཙོའི་རང་དབང་ལོངས་སུ་སྤྱོད་དགོས་པ་རེད། དེ་ངེས་པར་དུ་གཅེས་སྲུང་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་ངས་དུས་རྒྱུན་དུ་གྲོགས་པོ་ཚོ་ལ་སྲིད་དོན་ཚོགས་པ་གང་ཡིན་རུང་ཐུན་མོང་གི་བདེ་དོན་གྱི་ཐོག་ལ་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད། Think common interest. དེ་ནས་ཐའེ་ཝན་གཞུང་མང་གིས་རེ་འདུན་གསོལ་འདེབས་གནང་དོན་ལྟར། འབྱུང་བའི་གནོད་འཚེ་ཚབས་ཆེ་ཤོས་བྱུང་བའི་ས་ཁུལ་ཤའོ་ལིན་གྲོང་གསེབ་ཏུ་ཆིབས་བསྒྱུར་གནང་སྟེ། མང་ཚོགས་ལ་མཇལ་ཁ་དང་། སེམས་གསོ། སྨོན་ལམ་གསོལ་འདེབས་དང་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་སྐྱབས་འཇུག་གནང་ཡོད་པ་རེད། འོན་ཀྱང་ད་རེས་འབྱུང་བའི་གོད་ཆག་བྱུང་ཡུལ་གྲོང་གསེབ་འདིའི་མི་མང་ཚོས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་བྱུང་བ་དང་གང་ཉིད་ས་ཁུལ་འདིར་ཞབས་བཅགས་པ་དེར་དགའ་ཚོར་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། 很好，他来很好，很好，对，就是说都有帮助啦，都有心理上的。 དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་མངའ་ཁུལ་འདིའི་པིང་ཏོང་རྫོང་སྡེའི་ནང་ཇན་ཏོང་གྲོང་རྡལ་གྱི་དགོན་པ་ཞིག་ལ་ཆིབས་བསྒྱུར་གནང་སྟེ། འབྱུང་བའི་གནོད་འཚེ་བྱུང་བ་ཚོའི་ཆེད་དུ་སྨོན་ལམ་གསོལ་འདེབས་མཛད་པའི་རྗེས་སུ་ཐའེ་ཝན་གྱི་ནང་ལ་ཉི་མ་དྲུག་གི་ཆོས་འབྲེལ་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་རེད། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས་ཀྱི་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ། དེ་རྗེས་ཕྱི་ཟླ་9་པའི་ཚེས་1་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཕྱོགས་གྲོང་ཁྱེར་ཀའོ་ཤིང་གི་ནང་ཐའེ་ཝན་གྱི་དད་ལྡན་མི་མང་ཁྲི་གཅིག་ལྷག་ཙམ་འདུ་འཛོམས་ཀྱི་ཐོག་ལ་དྲག་ཆར་རླུང་འཚུབ་མོ་ར་ཀོཊ་ཀྱི་གནོད་འཚེ་བྱུང་བའི་ཡུལ་མི་ཤི་གསོན་རྣམས་ཀྱི་ཆེད་དུ་བསྔོ་སྨོན་སྐྱབས་འཇུག་གི་ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེ་ཞིག་ཚོགས་གནང་ཡོད་པ་རེད། རྒྱུ་འབྲས་ཟེར་ཡ་དེ་ཁོ་ མི་བསླུ་བ་ཆགས་བསྡད་ཡོད་རེད། རྒྱུ་བཟང་པོ་བསགས་ན་འབྲས་བུ་བདེ་བ། རྒྱུ་ངན་པ་བསགས་ན་འབྲས་བུ་སྡུག་བསྔལ། དེ་ཡང་གོང་ས་མཆོག་གིས་ད་རེས་ཐའེ་ཝན་གྱི་ནང་བྱུང་བའི་གནོད་འཚེའི་དོན་རྐྱེན་འདི་ཡིས་འཆི་བ་མི་རྟག་པའི་དྲན་སྐུལ་ཟབ་མོ་ཞིག་བྱེད་ཀྱི་ཡོད་ཅེས་བཀའ་གནང་སྟེ། ནང་ཆོས་ཀྱི་སྙིང་དོན་དང་འབྲེལ་བའི་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད། མཐའ་དོན་དུ་རྩ་བའི་ཐའེ་ཝན་གཞུང་དང་བཙན་བྱོལ་བོད་མིའི་དབར་ལ་མི་ལོ་བཅུ་ཕྲག་འགའ་ཞིག་གི་དུས་རིང་ལ་སྲིད་དོན་དང་སྤྱི་ཚོགས་ཀྱི་འབྲེལ་བ་དེ་ནི་རྙོག་གཞི་ཆེ་ལ་བོད་མིའི་ཐོག་ལ་གཡོ་འགུལ་བརྡབ་གསིག་ཆེན་པོ་ཞིག་བྱུང་ཡོད་ཀྱང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་1997གྱི་ལོར་ཐའེ་ཝན་གྱི་ནང་ལ་ཆིབས་བསྒྱུར་གནང་བ་དང་། དེ་རྗེས་2001གི་ལོ་ལ་བསྐྱར་དུ་ཆིབས་བསྒྱུར་གནང་བ་ནས་བཟུང་། ཐའེ་ཝན་གྱི་མི་མང་དང་བོད་མིའི་དབར་ལ་ཆོས་འབྲེལ་གྱི་འབྲེལ་ལམ་བཟང་པོ་ཞིག་གི་ལེའུ་གསར་པ་ཞིག་འགོ་འཛུགས་བྱས་པ་འདིའི་ཐོག་ནས། ད་རེས་ཐའེ་ཝན་གྱི་ནང་ལ་གོད་ཆག་བྱུང་བའི་སྐབས་འདིར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་མི་མང་ཚོར་སེམས་གསོ་དང་ཐུགས་སྨོན་སྐྱབས་འཇུག་གི་ཆེད་དུ་ཆིབས་བསྒྱུར་ཐེངས་གསུམ་པ་དེ་གནང་གི་ཡོད་པ་རེད།